ལགས་སོ། དེ་ལྷ་ཁང་ཕུན་སུམ་ཚོགས་པའི་ནང་ལ་བཞུགས་པའི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་དང་རྒྱུན་ལས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་དོ། ཨ་ནི་ང་ཚོ་སྤུན་གྲོགས་ལྷན་རྒྱས་བྱས། ཡང་དེ་རིང་ངས་དེ་ནི་མ་ག་ཟེ་ཌེལ་ཁ་ནེ་གིས་རྩོམ་གནང་བའི་ཨ་ནི་ཤུགས་རྐྱེན་བསྐྲུན་བྱེད་ག་ཟེ་གྲོགས་པོ་སྒྲིག་བྱེད་གཞན་ལ་ཤུགས་རྐྱེན་བསྐྲུན་ཐབས་ཟེར་དེ་ནི་མ་བུ་ཞུ་ཆོག་པ་ཅིག་བྱས་རྗེས་ཞུ་ཡིན། ད་དེ་ཁ་སང་གི་འཕྲོས་དེ་ནི་མ་ཉི་དེ་རེད། ད་ངས་ཐེངས་མ་རེ་རེ་ལེའུ་རེ་རེ་བུ་ཚུ་བུ་ཚུ་ཞུ་ཡས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་དེ་ཁ་ཐུག་ཁ་ཐུག་རྡོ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 ག་དེ་བྱས། ད་ཞིབ་ཕྲ་གོ་ཚིག་རེ་ཚིག་རེ་བཤད་རྒྱག་གི་བྱས་ན་ཅང་ཕན་ཐོགས་ཡས་ཅང་མི་འདུག་འོ་དེ་འདྲ་ཆགས་ཀྱི་འདུག་འོ་བྱས་ཙང་ད་དེ་རིང་དེ་ནས་མ་དོན་ཚན་དགུ་པ་དེ་རེད་ཤག་དགུ་པ་དེ་ག་རེ་རེད་ཟེར་དུས་ཨ་ནི་མི་ཚང་མ་གིས་ག་རེ་འདོད་ཀྱི་ཡོད་རེད་ཟེར་གི་དེ་རེད། ད་རྡོག་རྡོག་མི་ཚང་མ་ལ་འདོད་ཡས་དེ་ག་རེ་འདོད་ཀྱི་ཡོད་རེད་ཟེར་བྱས་ཅིག་འདོད་པ་ཡོད་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དེ་རེད། ད་དེའི་ནང་ལས་ཁོ་རང་གི་བརྗོད་དོན་གཙོ་བོ་དེ་ག་རེ་ཟེར་དགོས་རེད། བསམ་ཤེས་ཟེར་དེ་རེད་ཤག་ད་ཡང་མིན་ན་གདུང་སེམས་མཉམ་སྐྱེད་ཟེར་དགོས་རེད་པ། འོ་དེ་བྱས་ཏེ་འདོད་ཀྱི་ཡོད་རེད་ཟེར་བྱས་དེ་རེད། ད་མི་མང་ཆེ་རེད། བྱས་ཙང་དེ་ཁ་སང་སྔོན་མ་ང་ཚོ་གཏམ་རྒྱུད་ཀྱི་ནང་ལས་སྔོན་མ་ནས་ཀློག་ཚར་བའི་གནས་སྟངས་ཅིག་རེད། ད་གང་ལྟར་ག་རེ་བྱས་པ་ཡིན་ན་ལས་མི་མང་པོ་ཅིག་ལ་བསམ་ཤེས་མ་བྱས་ན་བསམ་ཤེས་ཀྱི་སྒང་ནས་ན་གདུང་སེམས་མཉམ་སྐྱེད་ཟེར་ཡས་དེ་ག་རེ་ཟེར་ན་མི་ཚང་མས་འདོད་པ་ཡོད་པའི་གནས་སྟངས་ཅིག་བྱས། དེའི་སྒང་ནས་ཐ་ན་ཨ་ནི་མི་འགའ་ཤས་པའི་ཉེས་ཅན་པ་དེ་ཚོ་ཡིན་པ་ཡིན་ན་ལས་སོ་སོ་རང་ཉིད་ལ་དཀའ་ངལ་ཡོད་པའི་གནས་སྟངས་དེ་འདྲས་བྱས་རྗེས་གང་ལྟར་ཉེས་པ་ཅིག་མེད་པར་གདུང་སེམས་མཉམ་སྐྱེད་ཡོང་གི་གནས་བབ་ཅིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ཆབ་སྲིད་ཀྱི་ནང་ལའང་ད་ག་རེད། རེད་བ། མི་སྒེར་གྱི་འབྲེལ་བའི་ནང་ལ་ཡིན་པ་ཡིན་ན་ལ་ཁོ་འགྲིག་ཤག་ཁོ་ལ་ཁག་མི་འདུག་ག་སྙིང་རྗེ། ཁོས་འདི་བྱས་ད་ཁག་མི་འདུག་ག་ཟེར་འདི་ད་མི་ཚང་མ་གི་འདོད་མོས་བྱེད་ཡས་ཀྱི་དེ་རེད་བ། ག་རེ་ཟེར་ན་ད་འདི་རྩ་བའི་བཞག་ས་འདི་ད་བསམ་བློ་གི་མཐར་གཏུགས་ཏེ་བཤད་དུས་ང་ཟེར་དེ་ད་རང་བཞིན་སླེབས་བསྡད་ཀྱི་འདུག་ག་ཁོ་རྡོག་རྡོག་ཁོ་ང་རེད་བ། ང་གི་དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཨ་ནི་ང་ལ་བསམ་ཤེས་བྱེད་མཁན་དགོས་ཀྱི་ཡོད་རེད། ང་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་དགོས་ཀྱི་ཡོད་རེད། ང་ལ་བསྟོད་ར་དགོས་ཀྱི་ཡོད་རེད། མདོར་ན་ཚང་མ་ང་ལ་དགོས་བསྡད་ཀྱི་ཡོད་རེད་པ། ཡག་ག་འོ་དེ་འདྲས་རེད་ཤག་བྱས་ཙང་ཀ་ད་དེའི་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཨ་ནི་ཁྱེད་རང་ཚོ་ག་རེ་ཟེར་དགོས་རེད། ད་ང་རང་ཚོ་མི་ཟེར་དེ་རང་བཞིན་གྱི་ག་རེ་ཟེར་དགོས་རེད། མི་ཚང་མའི་བསམ་བློའི་ནང་ལོགས་ལ་སོ་སོ་གི་བསམ་བློའི་ནང་ལོགས་འཁོར་འཇོག་བྱས་པ་ཡིན་ན་ཨ་ནི་རྦད་དེ་ཁྱེད་རང་ལ་མི་ཞིག་ལ་སྐད་ཆ་བཤད་ཀྱི་ཡོད་ན་རེད། ག་འདྲ་བྱེད་ཀྱི་ཡོད་ན་ཡང་ཡང་མིན་ན་ཁོར་ཡུག་ཅིག་ནང་ལ་རྩོད་པ་འདྲ་བོ་དེ་འདྲ་ཤོར་གྱི་ཡོད་ན་དམིགས་བསལ་གྱི་ཁྱེད་རང་ལ་རྦད་དེ་རྫུ་འཕྲུལ་རང་བཞིན་གྱི་ཐ་སྙད་ཚིག་ཅིག་བྱས་བྱས་ཨ་ནི་རྦད་དེ་དེ་གི་ག་རེ་ཟེར་དགོས་རེད། རྩོད་གཞི་སྤོང་བར་བྱེད་མཁན་གཅིག་བྱས། ད་ག་ནང་བཞིན་ཨ་ནི་གཅིག་གཅིག་ལ་ཡང་སེམས་མ་སྐྱིད་པའི་འཁོན་འཛིན་གྱི་བསམ་བློ་མེད་པར་བཟོ་མཁན། འོ་དེ་འདྲས་བཟོ་ཡས་ཀྱི་ཨ་ནི་གཅིག་བྱས། དེ་སྐད་ཆ་བཤད་པའི་སྐབས་ལ་མི་ཚང་མ་ཡག་པོ་ཉན་མཁན་དེ་འདྲས་ཀྱི་ཅིག་འདོད་ཀྱི་ཁྱོད་རང་ཡིན་པ་ཡིན་ན་དེ་འདྲ་ཞིག་འདོད་ས་མ་རེད་པས། ནམ་རྒྱུན་ནས་ད་ག་པར་ཕྱིན་པ་ཡིན་ན་རེད་པ། ཁྱོད་ཚོ་ང་ཚོ་ནམ་རྒྱུན་སྐད་ཆ་ཅིག་བཤད་པ་ཡིན་ན་ཚོགས་པ་ཅིག་ཅིག་ཡིན་ཟེར་ན་འདྲ་མི་གིས་ཅིག་ལ་བཤད་ན་འགའ་ཤས་ཉན་མཁན་མ་རག་རེད་ཆགས་ཡོང་དུས་སོ་སོ་ཁེར་རྐྱང་པོ་འགྲོ་ཆགས་འགྲོ་གི་རེད་པ། ཚོགས་པ་ཅིག་ག་ཚད་མི་དཀྱིལ་ལ་འགྲོ་ག་བྱས་ད་ཅིག་བཤད་ཡ་ཅིག་དེ་ཡིན་དུས་ཁོ་ད་ག་ནང་བཞིན་གྲོགས་པོ་གྲོགས་པོ་འཛོམས་མཁན་ཡིན་ན་ངའི་སྐད་ཆ་ལ་ཡ་མེད་བཏང་གི་འདུག་ཟེར་སྐད་ཆ་དེ་འདྲ་ཡོད་བསྡད་པ་རེད་པ། བྱས་ཙང་ཀ་འོ་འདི་གསུང་གི་ཡོད་རེད། ད་འདི་འོ་དེ་འདྲ་ཡོང་ས་རེད་པས་ཟེར་བྱས་དེ་རེད། ད་འདིའི་སྒང་ནས་ག་རེ་ཟེར་གི་ཡོད་རེད་ཟེར་དུས་ད་ཚོར་བ་འདི་འདྲ་ཡོད་པ་དེ་ད་ཁྱོད་རང་ལ་ཁག་ཟེར་ཡོད་མ་རེད། ཚང་མ་ལ་ཡོད་རེད། སོ་སོ་ག་རེ་ཡིན་པ་ཡིན་ན་ག་རེ་ཟེར་ན་མིའི་རང་བཞིན་ཁོ་རང་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ད། ང་ཟེར་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཨ་ནི་ག་རེ་ཆགས་ཡོད་རེད་ཟེར་དུས་ག་དུས་ཡིན་པ་ཡིན་ན་ལས་ཡོངས་གྲགས་ཀྱི་བསམ་བློའི་ནང་ལོགས་ལ་གནས་བབ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བསམ་བློའི་ནང་ལོགས་ལ་གལ་ཆེ་བོ་ག་རེ་དགོས་རེད་ཟེར་ན་མི་གཞན་པ་ལ་ཨ་ནི་ཚོར་བའི་ནང་ལོགས་ལ་གལ་ཆེན་པོ། སོ་སོ་རང་ཉིད་ལ་ཚོར་བའི་ནང་ལོགས་ལ་གལ་ཆེན་པོ་ཞིག་དང་སོ་སོ་རང་ཉིད་སྐྱིད་པོ་དགོས་ཡས་དང་སོ་སོ་རང་ཉིད་བསྟོད་ར་དགོས་ཀྱི་ཡོད་པས་སོ་སོ་རང་ཉིད་ལ་དེ་འདྲས་ཀྱི་ད་བསམ་ཤེས་བྱེད་དགོས་མཁན་དགོས་ཀྱི་ཡོད་ན། གཞན་པ་དེ་ལ་དགོས་པའི་བསམ་བློ་དེ་གཅིག་པ་རེད། འོ་དེ་རེད། ད་ང་ཚོ་འདི་ཚོའི་གྲས་དེ་རང་བཞིན་གྱིས་ང་རང་ཚོ་བཤད་སྟངས་ཀྱི་ཆ་ནས་བཤད་པ་ནི་འདྲ་བོ་འདྲ་བོ་དེ་བདག་གཞན་མཉམ་བརྗེ་ཟེར་གྱི་བསམ་བློ་དེ་ག་ལེ་ག་ལེ་སླེབས་བསྡད་པ་ད་རྒྱ་ཆེ་ཆུང་ད་མང་པོ་ཡོད་ཀྱི་རེད། གཏིང་རིང་པོ་རེད་པ། ནང་ཆོས་དེ་དེ་ཡིན་དུས་དེ་འདྲ་ཞིག་འདུག་པ། འོ་བྱས་ཙང་དེའི་ནང་ལ་བཤད་སྟངས་ཅིག་བྱས་ན་མི་ཚང་མ་ལ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨལ་ཁ་པོན་ཟེར་དེ་ད་སྐད་གྲགས་ཅན་ཞིག་རེད། སྔོན་མ་དེ་གཏམ་རྒྱུད་དེ་ངས་ཅིག་ཚང་མ་ཞུས་ཡིན་པ། ཨི་ཊ་ལི་གི་མ་ཧྥི་ཡ་ཟེར་དེ་རེད། དེའི་ནང་ལ་ཨི་ཊ་ལི་གི་ཨ་རི་ནང་སྐད་གྲགས་ཅན། བྱས་ཙང་ཀ་ཁོ་རང་ཆ་བཞག་པ་ཡིན་ན་ཁོ་རང་གི་ཁྱོད་རང་གི་ངོས་ནས་ཁོ་གི་གཤིས་ཀ་དེ་གཅིག་བྱས། ཁྱོད་རའི་གཟུགས་པོ་གི་སྒྲོམ་གཞི་བྱས། ད་ག་ནང་བཞིན་བསམ་བློ་འཁྱེར་སྟངས། ཁྱོད་རང་གི་རྒྱུད་ལས་ཁོ་གནས་ས་དེ་ལ་ཁྱེད་རང་ཆ་ཚང་ཅིག་ཡོད་པ་ཡིན་ན་ཁྱེད་རང་གི་ད་ག་རང་བྱེད་ཀྱི་རེད། ཁྱེད་རང་ཁོར་ཡུག་དེ་ལ་སྐྱེས། ཁྱེད་རང་གི་ཁོར་ཡུག་བཅས་བསམ་བློ་ཁོའི་བསམ་བློ་གང་ལྟར་ག་རེ་ཡོད་པ་ཡིན་ན་ལས་ཁོ་ཡོད་ལ་ག་རེ་ཡོད་པ་དེ་ཁྱེད་རང་ལ་ཡོད་པའི་གནས་སྟངས་ཅིག་ཆགས་སོང་ན་ཨ་ནི་ཁྱེད་རང་ཡང་ད་ག་རང་ཆགས་ཀྱི་རེད། འོ་དེ་ཡིན་དུས་དེ་ག་རེ་རེད་ཟེར་ན། གནས་བབ་འདི་ག་རེ་ཡོད་པ་རེད་ཟེར་ན། ཨ་ནི་མ་འདྲ་གཅིག་དེ་ག་རེ་ཆགས་པ་རེད་ཟེར་ན། ཁྱེད་རང་ཁོར་ཡུག་མ་འདྲ་ཅིག་ལ་སྐྱེས་ཡོད་རེད། ད་ག་ནང་བཞིན་ད་ང་རང་ཚོ་སྐད་ཆ་གི་སྒང་ནས་བཤད་ན་རིག་གཞུང་གི་རྒྱབ་ལྗོངས་ག་རེ་ཡིན་ན་ཡོད་བསྡད་པ། དེ་ག་ནས་ཨ་ནི་ག་རེ་ཟེར་དགོས་རེད། ནང་མི་ཡིན་ན་རེད། ཡང་མིན་ན་ཁྱེད་རང་ཡིན་པ་ཡིན་ན་ལས་སོ་སོ་རང་ཉིད་དུག་སྦྲུལ་མ་ཡིན་པ་ཟེར་དུས་ད་སེམས་པ་ནག་པོ་མ་ཡིན་པ་ཟེར་དེ་ཟེར་གྱི་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཁོར་ཡུག་མ་འདྲ་བའི་སྒང་ནས་དེ་འདྲ་རེད། བྱས་ཙང་ཀ་ང་རང་ཚོ་བཤད་སྟངས་ལས། མི་གཅིག་གི་སྒང་ནས་མི་གཞན་བསྡད་ས་གཅིག་ལ་གཞན་པ་ཅིག་བསྡད་བཞག་ན། སོ་སོ་བསྡད་ས་ལ་མི་གཞན་པ་བཞག་ན་ག་འདྲ་འདུག་ཟེར་གྱི་གནས་བབ་དེ་རེད། དེ་ཡིན་དུས་འདི་ཚོ་ཚང་མ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ཚང་མ་ལ་དེ་ཡོད་རེད། བྱས་ཙང་མི་གཞན་པ་ཅིག་གིས་ཅིག་སྡུག་ཅག་ཏིག་ཅིག་དང་ནོར་བ་ཅིག་བྱས་པ་ཡིན་ན་ལམ་སང་དེ་ལ་ཡང་སྐྱོན་བརྗོད་བྱེད་ཡས་ཅིག་དང་། ཡང་མིན་ན་རྒྱབ་བཤད་རྒྱབ་ཡས་ཅིག་དང་། དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། དེ་ཚོ་བྱེད་རྒྱུ་ཡོད་མ་རེད། འོ་ད་དེ་ག་རེ་ཡོད་རེད་ཟེར་ན། མི་དེ་ཚོ་ལ་ག་རེ་རེད་ཟེར་ན། ཁོ་རང་ང་རང་ཚོ་བཤད་པ་ཡིན་ན་སྙིང་རྗེ་ཟེར་ཡས་ཀྱི་གནས་བབ་དེ་རེད། བྱས་ཙང་ཁོ་ཚོ་བསམ་ཤེས་བྱེད་དགོས་ཡས་དེ་གལ་ཆེན་པོ་རེད་བྱས་བྱས་དེ་རེད། ད་དེའི་སྒང་ནས་དེ་ཚོ་བྲིས་ཏེ་བཤད་སྟངས་དེ་ག་རེ་ཆགས་དགོས་རེད་ཟེར། ང་རང་ཚོ་བོད་པའི་གི་ད་ནང་ཆོས་ཀྱི་སྒང་ནས་བཤད་ན་དེ་རེད་པ། རྒྱ་ཆེན་པོ་བཤད་པ་ཡིན་ན་ཁོ་སྙིང་རྗེ། ཆོས་ཆེ་ས་ནས་བཤད་པ་ཡིན་ན་གཏིང་རིང་ས། ཡང་མིན་ན་བསམ་བློ་གི་གཏིང་རིང་ས་གི་སྒང་ནས་བཤད་དུས་ཁོ་སྙིང་རྗེ། ཆོས་ཕྱོགས་ཀྱི་སྒང་ནས་བཤད་ན་མ་རིག་པ་རེད། རེད་པ། དེའི་དབང་གིས་ཨ་ནི་ཁོ་ལ་སྙིང་རྗེ། དངོས་ཡོད་གནས་སྟངས་མ་ཤེས་པའི་དབང་གིས་འདོད་ཆགས་སྐྱེ་གི་ཡོད་རེད། ང་རྒྱལ་སྐྱེ་གི་ཡོད་རེད། ཞེ་སྡང་གཏི་མུག་མདོར་ན་མུ་ཟུ་གུ་ཟུ་ཚང་མ་དེའི་སྒང་ལ་སྐྱེ་གི་ཡོད་རེད་ཟེར་གི་བསམ་བློ་དང་གཅིག་པ་རེད། བྱས་ཙང་ཀ་དེ་འདྲས་ཡིན་དུས་ཨ་ནི་བསམ་ཤེས་ཅིག་དང་ཁོ་ལ་ཡང་གདུང་སེམས་མཉམ་སྐྱེད་ཟེར་ན་འདྲ། གང་ལྟར་དེ་འདྲས་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཟེར་དེ་རེད། ད་དེ་ཡིན་དུས་དེ་འདྲས་བྱས་པའི་གནས་སྟངས་ཅིག་གི་འོག་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཕྱི་རྒྱལ་གྱི་བཤད་ཡས་དེ་ག་རེ་རེད་ཟེར་ན། རང་དོན་གཙོ་བོ་རང་དོན་ཡིད་བྱེད་ཟེར་གྱི་ཡོད་རེད་པ། སོ་སོ་གི་བསམ་བློ་ཟེར་ན་འདྲ། སོ་སོ་རང་ཉིད་ཀྱི་དོན་དག་སྒྲུབ་ཡས་དེ་གཙོ་བོ་ལ་བཤད་བྱས། མིའི་སེམས་ཁམས་ལ་ཞིབ་འཇུག་བྱས། ཨ་ནི་སོ་སོ་རང་ཉིད་ཀྱི་དོན་དག་སྒྲུབ་ཡས་དེ་གཙོ་བོ་བཞག་བྱས་གསུང་གི་ཡོད་རེད་པ། བྱས་ཙང་བསམ་བློ་དེ་རང་དོན་སྒྲུབ་ན་སྐད་ཆ་དེ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་སྐད་ཆ་བཤད་སྟངས་བྱས་གཞན་དོན་སྒྲུབ་ན་ཡིན་པ་ཅིག་ད་ང་རང་ཚོ་ནམ་རྒྱུན་གྱི་ཅིག་བདག་གཞན་མཉམ་བརྗེ་ཟེར་ཡོད་རེད། གཞན་ཕན་གྱི་བསམ་བློ་ཟེར་དེ་ག་རེ་བཞག་ནས་སླེབས་ཀྱི་ཡོད་རེད་ཟེར་དུས། གཙོ་བོ་དེ་རང་དོན་ཁོག་བཅུག་ཟེར་དེ་ཆགས་ཀྱི་ཡོད་མ་རེད་པ། འོ་དེ་རེད། བྱས་ཙང་ཀ་ད་དེའི་ནང་ལོགས་ལ་དཔེ་མཚོན་འདི་ག་རེ་གསུངས་འདུག་ཟེར་ན། རྩོམ་པ་པོ་ཁོ་རང་ཆ་བཞག་ན་སྔོན་མ་ཨ་ནི་གསར་འགྱུར་བརྙན་འཕྲིན་གྱི་ག་རེ་རེད། རླུང་འཕྲིན་གྱི་སྒང་ནས་གཏམ་བཤད་དེ་འདྲ་བྱས་པའི་སྐབས་དེ་ལ་ཡ། ཨ་ནི་དེ་འདྲས་ཀྱི་སྐྱེ་དམན་རྩོམ་པ་པོ་ཧ་ཅང་གི་སྐད་གྲགས་ཆེན་པོ་དེ་འདྲ་ཞིག་འདུག Little Women ཟེར་ཞིག་ཡོད་ས་རེད། བུ་མོ་ཆུང་ཆུང་ཟེར་རྩོམ་པ་ཅིག་དེ་འདྲའི་རྩོམ་པ་པོ་ཅིག་བྱས་རྗེས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་འདུག་ག་དེ་དེབ་དེ་བུད་མེད་ཆུང་ཆུང་ཟེར། བུ་མོ་ཆུང་ཆུང་ཟེར་གྱི་དེབ་འབྲི་མཁན་ཅིག་དེ་བྱས་རྗེས་ཨ་ནི་ཁོ་རང་གི་དེབ་དེ་སྐྱེས་ས་དེ་རྩོམ་པ་པོ་གི་མིང་དེ་གཅིག་པ་ཡིན་པ་གང་ཞིག་ལ་སྐྱེས་ས་གི་ས་ཆ་དེ་ཕི་ལ་ཌེལ་ཕི་ཡ་སོགས་ནས་ཡིན་ན་དེ་འདྲ་ཅིག་ཡིན་ས་རེད། ད་ག་ནི་ཁོན་ཀོར་ལབ་ཀྱི་འདུག་ས་ཆ་དེ། དེ་མངའ་སྡེ་དེ་མེ་སི་ཆུ་སེ་སི། གང་ལྟར་ཁོ་རང་གི་མངའ་སྡེ་དེ་ལབ། སྐྱེས་ས་དེ་ག་རེ་ཟེར་དགོས་རེད། མངའ་སྡེ་དེ་ས་ཆ་གཞན་པ་ཅིག་ལ་ནོར་བྱས་ལབ་འདུག་བ། བརྙན་འཕྲིན་ནང་ལ། ངས་བརྙན་འཕྲིན་ཟེར་རླུང་འཕྲིན་ནང་ལ་དེ་འདྲ་ལབ་བཞག་དེ་ལབ་བྱས་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་ལབ་བཞག་ལབ་ཡོད་ཁོ་རང་། དེ་ཡིན་དུས་ད་འགའ་ཤས་ཀྱིས་ག་རེ་རེད་ཟེར་ན། སོ་སོ་གི་ས་ཆ་ཟེར་ན་འདྲ། དེ་ལ་ཡ་ཞེན་ཁོག་ཡོང་གི་ཡོད་བསྡད་པ་རེད་བ། ང་ཚོ་དཔེར་ན་སོ་སོ་ཕ་ཡུལ་ཕྱོགས་ཀྱི་མི་རྩོམ་པ་པོ་མི་སྐད་གྲགས་ཅན་ཅིག་ཕ་ཡུལ་གཞན་པ་ཅིག་ལ་རེད་ཟེར་ན་ང་ཚོ་ཕོག་མཁན་དེ་འདྲ་མང་པོ་འདུག་འོ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་དེ་ཨ་ནི་ཁོ་རང་གི་ག་རེ་ཟེར་ན་གྲོང་ཁྱེར་དེ་ཁོན་ཀོར་ཟེར་དེ་མེ་སི་ཆུ་སི་ཟེར་ཁ་ཤས་ཤིག་ནི་རེད་ཤག་ཟེར་ལབ་ཤག་ཟེར། ངས་ལབ་ཡས་ཁོ་ག་འདྲ་ས་ཆ་ཅིག་ནོར་མིན་པ་འདྲ་ཁོ་རང་གི་མངའ་སྡེ་དེ། བྱས་ཙང་འདི་འདྲའི་ཐེངས་མ་གཉིས་ལབ་པའི་རྒྱུན་ལས་ལ་བལྟས་ཀྱི་མི་མང་པོ་ཁ་ཐུག་ཞེ་པོ་ཅིག་བཏང་སོང་། ཡི་གེ་བཏང་བྱས། ད་སྐབས་དེ་དུས་ཀྱི་དུས་ཚོད་ལས་དེང་སང་ནང་ད་ཡོད་མ་རེད་བ། ཡི་གེ་དང་ཁ་པར་བཏང་བྱས་ཁ་ཐུག་མང་པོ་ཞེ་པོ་ཅིག་བཏང་སོང་། དེ་འདྲའི་སྐབས་དེ་ལ་དཔེ་ཁོང་ཁྲོ་ཟ་བྱས་སྐབས་རེ་ཅིག་ལབ་དགོས་མ་འགྲོ་བསམ་པ་གི་གནས་སྟངས་དེ་འདྲ་འདུག་ཡིན་པ་ཡིན་ན་ལས་ད་ལབ་པར་ཕྱིན་པ་ལ་ག་ཟེར་དགོས་རེད། འདི་གི་དོན་དག་གི་ཆ་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སོ་སོ་རང་ཉིད་དྭགས་པོ་ཕུལ་བའི་ཤ་ཡོང་དུས་མི་ཕ་རོལ་པོ་ལ་དེ་བྱེད་དུས་ཁོ་ཚོ་ཉན་གི་མ་རེད་པ། འོ་དེ་འདྲ་ཡིན་དུས་རྦད་དེ་ཁོ་ད་དུས་བསམ་སོང་། ད་ང་ད་རྦད་རླུང་རྟ་རྒྱུག་ཅིག་སྐྱེ་དམན་དེ་མཉམ་པོ་ཆང་ས་རྒྱབ་མི་འདུག་མ་གཏོགས་བྱས་བྱས་རྨོ་ལགས་ཅིག་གིས་ཡི་གེ་བཏང་བྱས། སྐྱེ་དམན་ཅིག་གིས་ཡི་གེ་བཏང་བྱས་རྟོག་ཆ་ཞེ་པོ་ཅིག་ལབ་ཤག་པས། རྡོག་རེ་ངན་ཚེ་ལབ་བྱས་དེ་འདྲ་ཅིག་ད་ཁོ་ཁོང་ཁྲོ་ཟ་བྱས་ལན་ཅིག་རྒྱག་དགོས་བསམ་བྱས་ཡི་གེ་བཏང་དགོས་བསམ་བྱས་དེ་འདྲ་ཅིག་བྱུང་སྟེ། ཡིན་པ་ཡིན་ན་ལས་ག་རེ་བྱས་པ་རེད་ཟེར་དུས། ཁོས་ག་རེ་བྱས་པ་རེད། སོ་སོ་རང་ཉིད་སྟངས་འཛིན་བྱས་པ་ཡིན་ཟེར་བ། འོ་བྱས་ཙང་བསམ་བློ་བཏང་བྱས་ཨ་ནི་མི་སྤྲོ་ཐུང་ཐུང་འདི་གིས་ཨ་ནི་བསམ་བློ་འདི་འཁྱེར་སོང་ན་གཤིས་ཀ་གྱོང་པོ་སྤྲོ་ཐུང་ཐུང་འདི་འདྲ་བྱས་པ་ཡིན་ན་འདི་མི་ལྐུགས་པ་གིས་བྱས་ཅིག་མ་གཏོགས་བྱེད་ཀྱི་མ་རེད་བསམ་སོང་། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོས་དེ་བཞག་པ་ཡིན། བྱས་ཙང་ཁོ་རང་གི་ངོས་ནས་ག་རེ་བྱེད་དགོས་བསམ་སོང་ཟེར་ན། ལྐུགས་པ་ལས་ཏིག་ཙམ་གནས་ཚད་མཐོ་ཅིག་བྱེད་དགོས་བསམ་སོང་། མི་གླེན་པ་དེ་ཚོ་ལ། བྱས་ཙང་ཁོས་ག་རེ་བྱས་པ་རེད་ཟེར་ན། ཁོ་རང་གིས་མོ་ལ་བཅངས་པའི་འཁོན་འཛིན་གྱི་བསམ་བློ་དེ་གྲོགས་པོ་གི་ངོ་བོ་ཅིག་ལ་བསྒྱུར་ནས། འོ་དེ་ག་རེ་བྱས་པ་རེད་ཟེར་དུས། དེ་བྱས་པ་ཡིན། སྤྱིར་བཏང་གི་རྩ་བའི་དེ་དཀའ་ལས་ཁག་པོ་ད་ཡོད་རེད་དེ། ཡིན་པ་ཡིན་ན་ཁོ་རང་ལ་བྱས་པ་ཡིན། ཨ་ནི་ཁོ་རང་གིས་ཅིག་མོ་ཁོ་བསྡད་ས་ལ་མོ་བཞག་མོ་རང་བསྡད་ས་ཁོ་རང་བྱས་པའི་གནས་སྟངས་སྒོ་ནས་གལ་སྲིད་ང་ མོ་རང་ཡིན་པ་ཡིན་ན་ང་ཡང་ཧ་ལམ་མོ་ནང་ལྟར་ངས་ཀྱང་དེ་འདྲ་བོ་ཅིག་བྱེད་མདོག་ཁ་པོ་རེད་བསམ་སོང་། བྱས་ཙང་ངས་ག་རེ་བསམ་བློ་འཁོར་སོང་ཟེར་དུས། ངས་ཨ་ནི་མོའི་བསམ་བློ་ག་རེ་ཟེར་བ་སེམས་ཚོར་དེ་ལ་ཡང་ད་ང་ཚོ་ཡིན་ན་གདུང་སེམས་མཉམ་སྐྱེད་ཟེར་ན་འདྲ་བསམ་ཤེས་ཐུབ་སོང་། བསམ་ཤེས་ཐུབ་པའི་གནས་སྟངས་ཅིག་བྱུང་སོང་། བྱས་ཙང་ཐེངས་མ་གཅིག་ཁོ་རང་ཨ་ནི་ཕེ་ལ་ཌེལ་ཕི་ཡ་ཡོད་པའི་སྐབས་དེ་ལ་ཡང་ཨ་ནི་སྐྱེ་དམན་དེ་ལ་ཡི་གེ་ཞིག་བཏང་ཁ་པར་ཞིག་བཏང་པ་ཡིན། སྐྱེ་དམན་དེ་ལ་ཁ་པར་ཞིག་བཏང་རྗེས་ཨ་ནི། ཁྱེད་རང་འདི་འདྲ་སྐྱེ་དམན་དེ་རེད་པ། ད་ཁ་སང་འོ་འདུག་བྱས་རྗེས་ཨ་ནི་ཁྱེད་རང་གིས་ང་བདུན་ཕྲག་གཅིག་ཙམ་ཅིག་གོང་ལ་བདུན་ཕྲག་ཁ་ཤས་གོང་ལ་ང་ཡི་གེ་ཅིག་བཏང་སོང་བྱས་ཙང་ཨ་ནི་ཁྱེད་རང་གིས་ཡི་གེ་བཏང་བ་དེ་ཐུགས་རྗེ་ཆེ་ཟེར་ལབ་པ་ཡིན། དེ་ཡིན་དུས་ཕ་རོལ་པོ་སྐྱེ་དམན་དེ་གིས་ཨ་ནི་ཨ་ལས་ཀྱི་ཁྱོད་རང་སུ་ཡིན་པས་ཟེར་ལབ་སོང་། བྱས་ཙང་སྤྱིར་བཏང་གི་ད་ང་ཁྱོད་རང་གི་ངོས་ནས་ད་ང་ངོ་ཤེས་ཀྱི་མ་རེད། ཡིན་པ་ངའི་མིང་ལ་ཌེལ་ཁ་ན་གི་ཟེར་གྱི་ཡོད། ཁྱེད་རང་ཁ་སང་ལུ་ཛི་ཡ་ན་ཟེར་ཁོ་རང་ཕ་གི་རེད་དོ། དེ་ཡིན་དུས་བདུན་ཕྲག་ཁ་ཤས་ཀྱི་གཟའ་ཉི་མ་གཅིག་ལ་ཡང་ངའི་གཏམ་བཤད་རླུང་འཕྲིན་ནང་ནས་ཉན་ཤག་རེད་བ། བྱས་ཙང་འདི་འདྲ་ཡིན་དུས་ངས་རྦད་དེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བཟོས་ཤག་བྱས་ཙང་ང་ལྐུགས་པ་ཆགས་ཞེ་པོ་ཅིག་རེད་ཤག་བྱས་ཙང་དེའི་དབང་གིས་ངས་ཁྱེད་རང་ལ་དགོངས་དག་ལབ་ཀྱི་ཡོད། བྱས་ཙང་འདི་ནི་ཁྱེད་རང་ངོས་ནས་ཨོ་པེ་ང་རྦད་དེ་ངའི་ནོར་འཁྲུལ་དེ་ལ་ཡང་སྐྱོན་བརྗོད་བྱེད་ཡས་ཀྱི་ཆེད་དུ་ཡང་མིན་ན་ནོར་འཁྲུལ་ཡོ་བསྲང་གི་ཆེད་དུ་དུས་ཚོད་བཏང་བྱས་ཡི་གེ་བྲིས་པ་དེ་ཐུགས་རྗེ་ཆེ་ཟེར་ལབ་པ་ཡིན། ཨོ་དེ་ལབ་པ་ཡིན་ཟེར་ལབ་པ་ད་ཁ་པར་ནང་ལ་དེ་འདྲ་ལབ་དུས་ཨ་ནི་སྐྱེ་དམན་དེ་གིས་རྨོ་ལགས་དེ་ག་ལ་སྐྱེ་དམན་དེ་ག་ལ་ལབ་ཟེར་དུས་ཨ་ནི་དགོངས་དག་ངས་ཡང་བའི་སྡུག་ཅག་ལབ་ཤག་ད་དེ་དུས་ང་ཏོག་ཙམ་ཁོང་ཁྲོ་ཟ་བྱས་ཚིག་ཐལ་ཆ་ཆེ་བ་དེ་འདྲ་ཤོར་སོང་། བྱས་ཙང་ངས་དགོངས་དག་ལབ་གི་ཡིན་ལབ་སོང་ལབ་པ་རེད། བྱས་ཙང་ག་རེ་བྱེད་དུས་ག་རེ་ཟེར་ན། ཁོས་ཨ་ནི་ངའི་དགོངས་དག་ད་ག་ཡང་ཁྱོད་རང་ལ་དགོངས་དག་ཟེར་ཡིན། ནོར་མཁན་དེ་ང་ཡི་ནོར་བ་རེད། འོ་དེ་འདྲ་བཤད་པ་རེད། བྱས་ཙང་མོས་ག་རེ་བཤད་པ་རེད་ཟེར་དུས་མོས་ཨ་ནི་ང་སྐྱེས་ས་དེ་མེ་སི་ཆུ་སེ་ང་ལུང་པ་དེ་ལ་སྐྱེས་པ་རེད། བྱས་ཙང་ངའི་ཁྱིམ་ཚང་དང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་དུས་མངའ་སྡེ་དེ་ལ་འབྲེལ་བ་ངེས་ཅན་ཡོད་རེད། འོ་ད་དེ་རེད་འདུག་ག་འབྲེལ་བ་ངེས་ཅན་ཞིག་དང་དུས་རབས་མང་པོ་གི་འབྲེལ་ལམ་ཡོད་རེད། བྱས་ཙང་ང་དེ་ལ་ཡ་སོ་སོ་སྐྱེས་སའི་ལུང་པ་དེ་ལ་ཞེན་ཁོག་དང་མ་སོང་ན་ཅིག་ཡོད། བྱས་ཙང་ཁ་སང་ཁྱོད་རང་གིས་དེ་འདྲ་ལབ་དུས་སྐྱེ་དམན་དེ་ནིའུ་ཧེམ་ཅར་ལ་བསྡད་ཀྱི་ཡོད་ཟེར་ལབ་དུས་ཨ་ནི་ང་ག་རེ་ཆགས་སོང་ཟེར་དུས་འོ་ད་ནིའུ་ཧེམ་ཅར་འདུག་བ། སྐྱེས་ས་ནིའུ་ཧེམ་ཅར་ལ་སྐྱེས་པ་རེད་ཟེར་ཅིག་ལབ་བསྡད་པ་རེད་ཟེར་ལབ་དུས་ང་རྦད་དེ་ཁོང་ཁྲོ་ཞེ་པོ་ཟ་སོང་། བྱས་ཙང་ངས་དེ་བཏང་བར་ད་ལྟ་བའི་ད་ལྟ་ནས་ངོ་ཚ་ཡི་རོ་རེད་དགོངས་དག་ལབ་སོང་། འོ་དེ་འདྲ་ཟེར་དུས་ཨ་ནི་ཁོ་རང་གིས་ག་རེ་ལབ་པ་རེད་ཟེར་དུས་ཨ་ནི། ད་ངས་རྗེས་མ་ངས་རྩ་བ་ཉིད་ནས་ནོར་འཁྲུལ་དེ་འདྲ་བྱེད་མ་ཡོང་ཟེར་བ། བྱས་ཙང་ཐག་པས་དེ་ང་རང་ཡང་ནོར་བ་དེ་སྐྱོ་སྡུག་ཅག་ཞེ་པོ་ཅིག་ཆགས་ཤག་དགོངས་དག་བྱས་ཙང་ཁྱེད་རང་ངོས་ནས་བྱས་པ་ཡིན་ན་ལས་རྦད་དེ་ཨོ་དེ་འདྲ་བཏང་བ་མི་ཁྱེད་རང་འདྲ་བོ་ད་དེ་འདྲ་ཡིན་དུས་ནོར་འཁྲུལ་ལ་ཡོ་བསྲང་བྱས་དེ་འདྲ་བྱེད་དུས་དཔེ་མི་སྲིད་དགའ་བོ་བྱུང་དུས་ཐུགས་རྗེ་ཆེ་ཟེར་ལབ་པ་ཡིན། བྱས་ཙང་ཀ་མོ་ག་རེ་བྱས་པ་རེད་ཟེར་དུས། ཐུགས་རྗེ་ཆེ་ཟེར་བྱས་བྱས་འདུག་བྱས་བྱས་མདོར་ནས་བཤད་ན་དཔེ་མི་སྲིད་ཡག་པོ་ཆགས་སོང་། དེ་ཁོ་རང་གི་ངོས་ནས་བཤད་ན་འོ་དེ་རེད། ད་གཏམ་དཔེ་ཅིག་རེད་རེད་བ། མི་ཚེའི་ནང་ལ་འཚོ་བ་དངོས་ལ་འཕྲད་པའི་དཀའ་ངལ་ཅིག་གཏམ་དཔེ་ནང་ལ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ང་རང་ཚོ་ཚང་མ་ལ་འཕྲད་ཡ་ཡོད་པ་གནས་སྟངས་ཅིག་རེད་བ། འོ་དེ་ག་འདྲ་འདུག་ད་དེ་ཞིབ་འཇུག་བྱས་བྱས་ཞིབ་འཇུག་ཟེར་ན་འདྲ་ཉིན་རེའི་འཚོ་བའི་ཉམས་མྱོང་གི་སྒང་ནས་བཞག་ན་ཡོད་པ་རེད་རེད་བ། བྱས་ཙང་ཁོ་རང་གིས་ག་རེ་བྱས་པ་རེད་ཟེར་ན་ངས་མོ་རང་གི་བསམ་ཚུལ། མོ་རང་གི་ལྟ་བ་ག་རེ་ཡིན་ན་གུས་ཞབས་བྱས་བྱས་དེ་ལ་ཡང་གུས་ཞབས་བྱས་བྱས་དགོངས་དག་ཟེར་ལབ་པ་ཡིན། མོའི་ངོས་ནས་ངའི་བསམ་ཚུལ་དང་ལྟ་བ་དེ་ལ་བསམ་བློ་འཁྱེར་སྟངས་དེ་ལ་ཡང་དགོངས་དག་ཟེར་ལབ་སོང་། བྱས་ཙང་ང་ལ་ག་རེ་བྱས་པ་རེད་ཟེར་དུས་སོ་སོ་གི་སེམས་ཚོར་དེ་ཁོང་ཁྲོའི་སེམས་ཚོར་དེ་བཀག་ཐུབ་པ་དེ་དགའ་བོ་ཞེ་པོ་བྱུང་སོང་། འདོད་པ་ཡང་ཁེངས་སོང་། བྱས་ཙང་སོ་སོ་གི་མི་ལ་ཁོང་ཁྲོ་བསྟན་ཡས་ཀྱི་ཚབ་ལ་ཨ་ནི་བསམ་བློ་བཟང་པོ་ཅིག་ཡང་མིན་ན་མཛའ་གྲོགས་ཀྱི་བསམ་བློ་མཛའ་བཤེས་ཀྱི་བསམ་བློ་བཏང་ཡོང་དུས་ཨ་ནི་ག་རེ་རེད་ཚུར་ཡང་དེ་ག་གཅིག་མཚུངས་ཀྱི་དེ་སླེབས་ཀྱི་འདུག་རེད་བ། འོ་བྱས་ཙང་དེ་འདྲ་ཡིན་དུས་ཏི་ཙི་འདྲ་དེ་ག་རེ་རེད་ཟེར་དུས་ད་བསམ་བློའི་ནུས་སྟོབས་དེ་འདྲ་ཅིག་ཆགས་ཀྱི་ཡོད་པ་གནས་སྟངས་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་བྱས་པ་རེད་ཟེར་དུས་ད་ཨ་རི་གི་ཕོ་བྲང་དཀར་པོ་ནང་ལ་གནས་སྟངས་དེ་འདྲ་འདུག་བྱས་ཙང་ཕོ་བྲང་དཀར་པོའི་ནང་ལོགས་ལ་ག་རེ་ཆགས་རེད་ཟེར་དུས་ཐེངས་མ་གཅིག་ཨ་ནི་སྐྱེ་དམན་ཅིག་ཟླ་བ་དྲུག་ཙམ་རིང་ལ་སྲིད་འཛིན་དེ་ད་ཊཕ་ལབ་ཡས་དེ་རེད་ཤག་ཊཕ་ཡིན་འདུག་ཊཕ་ལབ་ཀྱི་འདུག་བ། འོ་བྱས་ཙང་ཁོ་རང་གིས་སྲིད་འཛིན་གནང་བའི་སྐབས་དེ་ལ་ཡ་ད་ཡོངས་གྲགས་ཀྱི་ཕོ་བྲང་དཀར་པོ་ལ་དཀའ་ངལ་མང་པོ་ཞིག་ཡོད་རེད་ཟེར་གྱི་ཡོད་རེད། མི་དང་མི་བར་གྱི་འབྲེལ་བའི་ནང་ལ་མ་ཉན་པ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པ། ད་དེང་སང་ཡིན་ན་རྣམ་པ་ཚོ་གསར་འགྱུར་གྱི་སྒང་ནས་གསན་པ་ཡིན་ན་སྲིད་འཛིན་གཞོན་པ་གི་ལས་བྱེད་དེ་ཚོ་དང་མ་མཐུན་པའི་དཀའ་ངལ་འདུག་ཟེར་བྱས་མོ་བས་དེ་དབང་ཡོད་དང་མ་སོང་ན་དཔོན་ཉམས་ཉམས་ཞེ་པོ་བཏང་གི་འདུག་ཟེར་བྱས་ལས་བྱེད་དགོངས་པ་ཞུ་མཁན་མང་པོ་འདུག་ཟེར་གྱི་འདུག་ད་ལྟ་དེ་སྲིད་འཛིན་གཞོན་པ་གི་ལས་ཁུངས་ནས་བྱས་ཙང་ཀ་འོ་དེ་རེད། ད་དེ་དང་དེ་འདྲ་བ་དཀའ་ངལ་མང་པོ་ཅིག་ཡོད་ས་རེད་བ། སྔོན་མ་ནས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། ཡོངས་གྲགས་ཀྱི་ཨ་ནི་ཁོ་རང་གི་ད་ཉི་མ་ཅིག་མོ་སྐྱེ་དམན་ཅིག་འདུག་བྱས་རྗེས་ཁོ་ལ་དང་བླངས་ཀྱི་ཆ་ནས་དེ་འདྲ་ཅིག་སླེབས་བྱས་བདུན་ཕྲག་དྲུག་རེ་ཞིག་ལས་ཀ་བྱས་རྗེས་དམིགས་ཡུལ་དེ་ག་རེ་ཟེར་མོ་རའི་བུ་དེ་གང་ལྟར་ཕོ་བྲང་དཀར་པོའི་ནང་གི་ལས་ཀ་བྱས་རྗེས་དེའི་ནང་གི་གོ་གནས་མཐོ་ཅིག་རག་ཡས་ཀྱི་དམིགས་ཡུལ་བརྒྱབ་བྱས་སླེབས་ཤག་དེ་འདྲ་ཡིན་དུས་ད་ཁོ་རང་དེ་འདྲས་རྒྱག་ཡས་ཀྱི་ཆེད་དུ་ཨ་ནི་མོ་རང་ལ་འདུག་བྱས་རྗེས་མོ་རང་གི་རྐང་བཙུགས་ནས་པའི་ཁ་ཐུག་ལབ་བྱས། ད་དེ་གོ་གནས་དེ་གི་གོ་ལ་སྤྲད་རོགས་བྱེད་ལབ་དུས་ཨ་ནི་ཁོ་རང་གིས་དེ་སྤྲད་ཐུབ་མ་སོང་། སྤྲད་མ་ཐུབ་མ་སོང་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཨ་ནི་ག་རེ་ཟེར་བ་རེད། ད་ང་ཚོ་མ་ཟེར་ན་ཁོ་technical qualification་ཟེར་གི་འདུག་བ། དགོས་མཁོ་ཤེས་ཚད་ཀྱི་དགོས་མཁོ་ངེས་ཅན་ཞིག་ཡོད་བསྡད་པ། དེ་འདྲ་ཡིན་དུས་ཤེས་ཚད་ཀྱི་དགོས་མཁོ་ངེས་ཅན་ཡོད་བསྡད་པའི་གནས་སྟངས་འོག་ལ་ད་ནི་ཁྱོད་རང་གི་བུ་མོ་བུ་དེ་དེ་འདྲ་བཅུག་ཐུབ་པའི་དེ་བྱུང་མ་སོང་ཟེར་རེད་བ། བྱས་ཙང་ཀ་དེ་ངས་དགོངས་དག་ཐུག་དེ་ཟེར་ལབ་པ་ཡིན། དེ་འདྲ་བྱས་རྗེས་མོ་ཁོང་ཁྲོ་ཞིག་ཟ་བ་རེད། ཡིན་པ་ཡིན་ན་ལ་ད་མི་ཁོ་རང་འདུག་བྱས་རྗེས་ཐབས་ཇུས་ཀྱི་སྒང་ནས་སྐད་ཆ་སྙན་པོ་བྱས་དེ་འདྲས་བཤད་ཡོང་དུས་ཨ་ག་རེ་བྱས་པ་རེད་ཟེར་དུས་ཡང་སེམས་བློ་ཞི་བའི་གནས་སྟངས་དེ་འདྲ་ཡང་ཡོད་བསྡད་པ་རེད་ཤག་ད་ནང་བཞིན་ང་ཚོ་ད་ཚོང་ལས་ཀྱི་སྒང་ནས་བཤད་ཡོང་དུས་མགྲོན་ཁང་གཅིག་གི་གནས་བབ་ཅིག་དཔེ་བཞག་བྱས་གཅིག་གསུངས་འདུག་དེའི་ནང་ལས་ག་རེ་ཟེར་དུས་ད་མི་དང་མི་བར་གྱི་འབྲེལ་བའི་བརྒྱུད་རིམ་ནང་ལོགས་ག་རེ་བཤད་དགོས་རེད་ཟེར་ན། དང་པོ་དེ་མིན་ཕ་རོལ་པོ་བཤད་ས་གི་མི་དེ་གི་ཁེ་ཕན་གཙོ་བོ་བཞག་བྱས་བཤད་དགོས་རེད་ཟེར་ཏེ་ཁ་སང་སྔོན་མ་ཞུས་པ་ནང་ལྟར་རེད། བྱས་ཙང་ཀ་ཁོ་རང་མགྲོན་ཁང་གི་བདག་པོ་དེ་ལ་ཡང་ད་ཁང་པ་ག་ཟེར་དགོས་རེད། མགྲོན་ཁང་གི་ད་གློག་ཀླད་ཀྱི་དེ་འདྲའི་གློག་གི་སྐས་འཛེག་ད་དེ་འདྲ་སྐྱོན་ཤོར་བའི་གནས་སྟངས་ཅིག་གི་འོག་ནས་ད་གློག་གི་སྐས་འཛེག་མི་དེ་སྐད་བཏང་བྱས་ཟུར་འགན་སྐད་བཏང་ཡོང་དུས་དེ་ཁོས་ལམ་སང་བཤད་པ་ཡིན་ན་ཨ་ནི་བི་འགྲིག་གི་མ་རེད་པ། ལམ་སང་གློག་གི་སྐས་འཛེག་སྒོ་བརྒྱབ་དེ་འདྲ་མེད་ན་ཡོང་གི་མི་འདུག་ཟེར་བྱས་བྱས་དེ་འདྲས་བཤད་ན་འགྲིག་གི་མ་རེད་པ། དེའི་ཚབ་ལས་ཁོས་ག་རེ་བྱས་པ་རེད་ཟེར་ན་ཨ་ནི། ག་ཟེར་བ་རེད། ད་རྦད་དེ་ཁྱེད་རང་འདི་གློག་གི་སྐས་འཛེག་དེ་མགྲོན་ཁང་འདི་ད་ལམ་སང་ངས་ཧ་གོ་གི་ཡོད། ད་ཁྱོད་རང་མགྲོན་ཁང་འདི་མི་ཡང་བྲེལ་བ་ཆེན་པོ་རེད། ཁོ་ལམ་སང་ལམ་སང་བཟོ་དགོས་གནད་འགག་རེད། ད་ཡིན་པ་ཡིན་ན་ཡང་དེ་ད་ལན་ཡག་པོ་ཅིག་མ་བཟོས་པ་ཡིན་ན་ཨ་ནི་རྗེས་མ་ཁྱོད་རང་འདི་ལ་ཡང་ཉི་མ་འགའ་ཤས་རྦད་དེ་བཟོ་ཡས་ཀྱི་དཀའ་ངལ་ཆེ་གི་རེད། བྱས་ཙང་འདི་ལམ་སང་བཟོ་བཅོས་བཏང་བྱས་བྲེལ་བ་དེ་འདྲ་རེད་མི་འདུག་ཏིག་ཙམ་ཞིག་དུས་ཚོད་འགོར་ས་རེད། ཆུ་ཚོད་8་ཙམ་ཞིག་འགོར་ས་རེད། ད་ལན་འདི་འདུག་བཟོས་བཞག་ན་ཨ་ནི་ཆུ་ཚོད་8་ནང་ལས་ཚར་ན་དཀའ་ངལ་གང་ཡང་མ་རེད། ཡིན་པ་ཡིན་ན་རྗེས་མ་བསྐྱར་མ་བཟོ་དགོས་བྱུང་ན་དེ་ནི་ཉི་མ་འགའ་ཤས་ར་འགོར་ཡས་ཀྱི་ལས་ཀ་དེ་འདྲ་ཆགས་ཀྱི་རེད་ཟེར་ལབ་དུས་ཁོས་ཡང་ག་བྱས་པ་རེད་ཟེར་དུས་མགྲོན་ཁང་གི་སྦྱིན་བདག་གིས་ད་ག་རང་ཁས་ལེན་བྱས་རྗེས་ཚོང་འདི་སྐོར་ལ་འདུག་བཟོས་ཀྱི་བྱུང་བ་རེད་ཟེར་གནས་སྟངས་དེ་འདྲ་ཡོད་པ་རེད། བྱས་ཙང་འདིའི་སྒང་ནས་ག་རེ་རེད་ཟེར་དུས་ག་དུས་ཡིན་ན་མི་གཞན་པའི་ཕ་རོལ་གྱི་གནས་བབ་ཀྱི་སྒང་ནས་བསམ་བློ་བཏང་། ད་འདི་མང་ཆེ་དེ་འདི་ཕྱི་རྒྱལ་གྱི་དེ་ལྟར་བཤད་སྟངས་དེ་ཁྱོད་རང་གི་མི་ཚེ་ནང་ལ་བྱ་བ་ལམ་འགྲོ་ཡང་མིན་ན་མི་ཚེ་ནང་ལ་བྱ་གཞག་དོན་དག་སྒྲུབ་དགོས་ན་དེ་འདྲས་སེ་སྒྲུབ་དགོས་རེད་ཟེར་གྱི་ཡོད་རེད། བྱས་ཙང་ང་རང་ཚོ་རྣམ་དཔྱོད་ལྡན་པའི་སྒོ་ནས་བྱ་བ་འཇུག་ཟེར་འདི་རེད། དེ་མ་གཏོགས་ཁ་རི་ཁ་ཐུག་དང་གཅིག་ཡིན་གཉིས་ཡིན་གྱི་བྱས་ན་བྱས་མ་བྱས་ན་ཁྱད་པར་མི་འདུག་ཟེར་གྱི་སྐད་ཆ་དེ་འདྲ་བཤད་སོང་ན་ཚང་མ་སུ་ཕམ་ཁ་འགྲོ་གི་ཡོད་རེད་ཟེར་དུས་སོ་སོ་རང་ཉིད་ཕམ་ཡས་ཀྱི་གནས་བབ་དེ་བཤད་བསྡད་ཀྱི་ཡོད་རེད་པ། གཅིག་རེད་ཤག་ད་ག་ནང་བཞིན་དེའི་ནང་ནས་ད་དེ་བས་དགོད་བྲོ་ཞིག་ག་རེ་འདུག་ཟེར་དུས་ཨ་ནི། སྤུ་གུ་ཆུང་ཆུང་ཞིག་འདུག་བྱས་ཙང་སྤུ་གུ་དེ་ག་རེ་བྱས་པ་རེད། བུ་མོ་ཞིག་འོ་དེ་ག་ནི་དགེ་རྒན་སྐྱེ་དམན་དེ་ག་ཟེར་བ་རེད། དགེ་རྒན་ཅིག་བྱས་བྱས་མི་སུ་རི་ལ་རེད་ཤག་དངོས་བྱུང་གི་ལོ་རྒྱུས་རེད། བྱས་ཙང་སྐྱེ་དམན་དེ་ག་རེ་ལབ་མཁན་རེད་ཟེར་དུས་ཕེ་ནོ་ཟེར་ཞིག་འདུག་བ། དེ་ལབ་མཁན་དེ་འདྲ་བྱས། བུ་མོ་དེ་འདྲ་ལབ་མཁན་དེ་འདྲ་བྱས་བྱས་དེ་ནི་ག་རེ་ཟེར་ན་བུ་མོ་དེ་ག་རེ་བྱས་པ་རེད་ཟེར་དུས། དེ་ནི་མོ་ནམ་རྒྱུན་ནས་ག་རེ་འདུག་ཟེར་དུས་རྦད་དེ་སེན་མོ་རིང་པོ་ཞེ་པོ་ཅིག་འཁྱེར་བྱས། རེད་བ། སེན་མོ་རིང་པོ་ཡོང་མཁན་དེ་འདྲ་རེད་ཤག་ད་ག་རེ་ཟེར་དགོས་རེད། ད་དགེ་རྒན་གྱི་ངོས་ནས་བུ་མོ་དེ་ལ་ཁྱོད་རང་སེན་མོ་གཏུབ་ན་མ་གཏོགས་ཡོང་མ་རེད། ཁྱོད་རང་གཅིག་བྱས་གཉིས་བྱས་ཟེར་ན་བུ་མོ་དེ་ག་རེ་བྱེད་ག་རེད་ཟེར། ཧ་ལམ་ཕེ་ནོ་དེ་སྦྱང་ག་ཡོང་མདོག་ཁ་པོ་མ་རེད། ག་རེ་རེད་ཟེར་ན་མོ་སེན་མོ་དེ་ལ་ཡ་རྩི་འདྲ་བོ་བྱུགས་བྱས་སྙིང་རྗེ་མོ་བཟོས་བྱས་དེ་འདྲ་བྱེད་ཀྱི་འདུག་བུ་མོ་དེ། འོ་དེ་བས་དེ་ལ་ཡ་མོ་རང་ངོས་ནས་བཤད་ན་དགའ་ཞེན་དང་དཔེ་སྤོབས་སེམས་འདྲ་བོ་ཞེ་པོ་ཅིག་ཡོང་མཁན་ཅིག་རེད་ཤག་དེ་ཡིན་དུས་ད་མོས་དེ་དོན་དག་གི་ཆ་ནས་ཐབས་ཤེས་བཏང་དགོས་ཀྱི་ཡོད་རེད་བ། དེ་འདྲའི་ཐབས་ཤེས་བཏང་དགོས་དུས་ཨ་ནི་ཐབས་ཤེས་དེ་ག་རེ་བཏང་དགོས་ཟེར་དུས། འོ་ད་ཁྱོད་རང་གི་སེན་མོ་སྙིང་རྗེ་པོ་ཞེ་པོ་ཅིག་འདུག་དེ་ཙམ་མ་ཟད་ཁྱེད་རང་གི་རྦད་དེ་ཕེ་ནོ་བཏང་ཡས་དེ་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་དངོས་གནས་ཁོ་རང་ཡག་པོ་འདུག་ཨ་ནི་ལྷག་པར་དུ་ཁྱོད་རང་ཕེ་ནོ་ལ་དགའ་པོ་ཞེ་པོ་ཅིག་འདུག་ཨ། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཕེ་ནོ་ད་ལྟ་ལས་ཡག་པ་ཅིག་དགོས་ཀྱི་ཡོད་ན། མུ་མཐུད་ནས་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཨ་ནི་ཁྱེད་རང་ག་རེ་བྱེད་དགོས་རེད་ཟེར་དུས། སེན་མོ་དེ་ཏོག་ཙམ་མར་གཏུབ་ན་ཡག་པོ་ཡོད་རེད། སེན་མོ་གཏུབ་པ་ཡིན་ན་ཁྱེད་རང་གི་ད་ལྟ་བཏང་པའི་ཕེ་ནོ་ལས་རྗེས་ལ་བཏང་ཡས་དེ་ཡག་ག་ཡོང་གི་རེད། དེ་ཡིན་དུས་ག་རེ་བྱེད་དགོས་རེད་ཟེར་དུས། དང་པོ་ཕེ་ནོ་དེ་ག་རེ་བྱེད་དགོས་རེད་ཟེར་དུས། དང་པོ་སེན་མོ་དེ་གཏུབ། ཨ་ནི་རྗེས་ལ་ཁྱེད་རང་དེ་བྱེད་དང་ག་ཟེར། ཅིག་བཏང་དང་རྦད་དེ་ཁྱེད་རང་ཕེ་ནོ་དེ་དགའ་ཆེན་གྱི་ཡག་རུ་འགྲོ་གི་རེད་ཟེར་བྱས་བཏང་ཡས་དེ་བྱས་ཙང་སྐད་ཆ་དེ་འདྲ་བཤད་བྱས། དེ་ཉིན་དེ་དེ་ཚོ་ག་ད་མོ་རྣམ་འགྱུར་མ་བདེ་བ་འདྲ་བོ་ཅིག་བྱས་བྱས་ལོག་ནས་ཕྱིན་སོང་ཟེར། དེ་མོས་ཁོ་རང་གི་ཡ་བུ་མོ་སྐྱེ་དམན་དེ་གི་ཡ་རྒན་ལགས་དེ་གི་ཨ་ནི་དགེ་རྒན་བུ་མོ་དེ་གི་ཨ་མ་ལ་ལབ་བྱས། ད་བུ་མོ་དེ་བྱུང་ན་ཐབས་ཤེས་ཤིག་བཏང་བྱས་སེན་མོ་དེ་གཏུབ་ཡས་ལ་འབད་བརྩོན་ཅིག་བྱེད་ཟེར་ལབ་ཡིན། ཨ་ནི་དེ་ཡིན་དུས་སང་ཉིན་སླེབས་དུས་མོ་སེན་མོ་དེ་གཏུབ་ཤག་ག་དེ་སེན་མོ་མི་འདུག་ གཏུབ་ནས་ཆ་ཚང་ཡར་གཏུབ་ནས་སླེབས་སོང་། དེ་འདྲ་ཡིན་དུས་ཨ་མ་ལ་སྐད་ཆ་དེ་དྲིས་ཡོང་དུས་ཨ་མ་ལས་དེ་སྲས་མོ་དེ་ག་རེ་ཞིག་མོ་ཁྱེད་རང་གིས་གཏུབ་ལ་དང་པོ་འདི་ལབ་ཡིན་ཟེར། ད་ཐུགས་རྗེ་ཆེ་བ་ཁྱེད་རང་གིས་སྲས་མོ་བུ་མོ་དེ་སྲས་མོ་གཏུབ་ཏུ་བཅུག་ཤག་དཔེ་མི་སྲིད་ཡག་པོ་བྱུང་ཤག་ཟེར་ལབ་དུས་མོས་ངས་ག་ཁུ་བྱེད་རྒྱུ་མ་བྱུང་། མོ་རང་རང་དབང་མོ་རང་རང་དབང་རང་འདོད་བྱས་ཀྱི་གཏུབ་སོང་ཨོ་ཟེར་ལབ་སོང་། བྱས་ཙང་ཀ་ད་དེའི་སྒང་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་རྡོག་རྡོག་ཁོ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཨ་ནི་ཕ་རོལ་པོ་གི་གནས་བབ་དེ་ལ་ཡང་བསམ་ཤེས་ཐུབ་ཡས་དེ་གལ་ཆེན་པོ་བརྩི་དགོས་ཡོད་རེད། ཕ་རོལ་པོ་གི་སྲས་མོ་དེ་བུ་མོ་དེ་གི་སྲས་མོ་དེ་ཉ་རི་དེ་མོ་རང་ལས་རྩ་ཆེན་པོ་ཡིན་པ་རིན་ཐང་བསྟན་གྱི་ཡོད་རེད། བྱས་ཙང་རིན་ཐང་དེ་བསྟན་པའི་ཐོག་ནས་ཨ་ནི་ག་རེ་བྱས་པ་རེད་ཟེར་དུས་དེ་ལས་ཡང་རིན་ཐང་ཆེ་ཅིག་རག་ཡས་ཀྱི་བསམ་བློ་ཅིག་སྤྲད་བྱས་གནས་བབ་དེ་ཆགས་པ་རེད་བྱས་རྗེས་དེ་གསུང་གི་འདུག་བ། ད་ག་ནང་བཞིན་ང་རང་ཚོ་སྤྱི་བཏང་གི་ང་རང་ཚོ་བསམ་བློ་ནང་ལ་ཆེ་ཡོད་ན་ཁོ་ཐར་པ་ཟེར་ཡས་དེ་ཡང་ང་ཚོ་ད་ཐར་པ་དང་འཁོར་བ་དང་སྡུག་བསྔལ་དང་མང་པོ་བཤད་བསྡད་ཀྱི་ཡོད་རེད། འཁོར་བ་ཟེར་དེ་ག་རེ་རང་བཞིན་སྡུག་བསྔལ་གྱི་རང་བཞིན་རེད་ཟེར་བྱས་བཤད་བསྡད་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ན་ང་རང་ཚོ་དེ་ཚང་མ་མ་རིག་པ་ཟེར་དེ་གཏུམ་བྱས་བཤད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ད་ཐར་པ་ཟེར་དེ་བཤད་དགོས་དུས་ག་རེ་ཆགས་དགོས་རེད་ཟེར་དུས་ཁོ་གནས་ལུགས་ཇི་མ་ཇི་བཞིན་རྟོགས། ཐར་པ་ཟེར་ཡོད་ན་ག་རེ་རེད་པས། སྡུག་བསྔལ་ཀུན་ཟད་དེ་བདེ་བའི་གཏན་གྱི་བདེ་བ་ཟེར་གྱི་རེད་པ། དེ་ཡོད་རེད་ཟེར་གྱི་རེད་པ། དེ་ཡོད་པ་དེ་གཞི་ནས་ཨ་ནི་ཤེས་ཀྱི་ཡོད་ན་འཇིག་རྟེན་འདི་གི་ཨ་ནི་ཅིག་ས་ག་པི་གི་གི་བདེ་བ་ཆུང་ཆུང་དེ་ལ་ཡང་བློས་བཏང་བྱས་ཁོ་འགྲོ་གི་ཡོད་རེད་པ། བྱས་ཙང་རྒྱ་ཆེ་ཆུང་ཟེར་ན་འདྲ་དམིགས་ཡུལ་ཆེ་ཆུང་ཟེར་ན་འདི་རེད། བྱས་ཙང་བུ་མོ་དེ་གི་ག་ཟེར་རེད། སྲས་མོ་དེ་སྙིང་རྗེ་བོ་དེ་ཉར་ཡས་ཀྱི་ཚབ་ལ་ཕན་གནོད་དེ་ཡག་ག་སྦྱང་ཡས་ཀྱི་འདུན་པ་དེ་ཤུགས་ཆེ་ཡོད་དུས་འོ་འདུག་སེ་རིག་པ་ཞིག་བཏང་བྱས་ག་རེ་བྱས་པ་རེད་ཟེར་དུས་བསམ་བློ་དེ་དེ་འདྲ་བྱས་པ་རེད། ད་འདིའི་སྒང་ནས་ག་རེ་ཟེར་ན་ཐབས་ཇུས་ཟེར་དེ་རེད། བྱས་ཙང་མི་གཅུན་པ་ལས་ཐབས་ཇུས་དགོས་པ་རེད་བ། མི་འཇམ་པོས་ང་རང་ཚོ་བོད་པའི་གཏམ་དཔེ་དེ་ག་རེ་ཟེར་ག་རེད། མི་འཇམ་པོས་བཏུལ། རང་རྩུབ་པོས་བཏུལ། རང་རྩུབ་པོ་དེ་ག་འདྲ་ཡིན་མིན་ད་དོན་དག་མི་ཤེས་རེད། གང་ལྟར་མི་རྩུབ་པོས་བཏུལ་ཡས་རང་འཇམ་པོས་བཏུལ། མི་ག་ཟེར་རང་མི་རྩུབ་པོས་མི་འཇམ་པོས་བཏུལ་ཟེར་དེ་ད་ཡོངས་གྲགས་ཀྱི་ང་རང་ཚོ་གཞིས་ཀ་ནང་ལ་ཡོད་བསྡད་པའི་གནས་སྟངས་ཅིག་རེད་བ། དེ་ཡོང་དུས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་འཇམ་པོ་བྱས་བྱས་བཤད་པ་ཡིན་ན་ག་རེ་ཡིན་ན་ར་མི་བསམ་བློའི་ནང་ལ་འཇུག་བདེ་བོ། ད་ག་ནང་བཞིན་མི་བསམ་བློའི་ནང་ལོགས་ལ་ཁོ་ཕ་རོལ་པོ་ཤེས་མཁན་དེ་གི་ཡང་ནུས་པ་དེ་ཆེན་པོ་ཡོད་པ་དེ་ཡོངས་གྲགས་ཀྱི་རེད་བསྡད་པ་གནས་སྟངས་ཅིག་རེད་འདུག་བ། བྱས་ཙང་དེའི་སྒང་ནས་སྡོམ་ནི་ད་ཐ་མ་གི་དེ་ལ་སྡོམ་བཏང་མ་སོང་ན་རྒྱབ་ནས་ཞུས་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་ད་དེ་འདྲ་ཁོང་རང་གི་དེབ་ཅིག་རྩོམ་པ་པོ་ཞིག་འདུག་ཌོག་ཊར་ཨོ་ཏོ་ཟེར་ཞིག་འདུག་མེམ་བར། ཨོ་ད་ཁོ་རང་གི་ཤེས་ཡོན་གྱི་སྒང་ནས་སེམས་ཁམས་ཀྱི་སྒོ་ནས་སྐད་ཆ་ཞིག་གསུངས་ཤག་བྱས་ཙང་ཀ་འཛམ་བུ་གླིང་ཁོ་རང་གི་མི་མང་མི་གི་ག་རེ་ཞིག་མིའི་རིགས་ཀྱི་ག་རེ་ཞིག་ཡོད་རེད་ཟེར་དུས་ད་ང་ཚོ་གི་ག་ལ་འདོད་ཡང་རེ་སྒུག་འདྲ་བོ་ཅིག་འདོད་པ་འདོད་མོས་བྱེད་ཡོད་རེད། གདུང་སེམས་མཉམ་སྐྱེད་ཟེར་དེ་ཡོང་ཡ་ལས་འདོད་མོས་བྱེད་ཀྱི་ཡོད་རེད། རེད་བ། ད་ང་རང་ཚོ་ཚང་མ་གི་ཡི་གེ་སུ་འདྲ་ཞིག་བཏང་ཡ་ནི་ན་མི་གཅིག་གྲོངས་ཡ་ན་གདུང་སེམས་མཉམ་སྐྱེད་ཡོད། ཁྱེད་རང་གདུང་སེམས་མཉམ་སྐྱེད་ཡོད་ཟེར་ང་ཚང་མས་བཤད་བསྡད་ཀྱི་འདུག་ག་དེ་རང་བཞིན་གྱི་ག་རེ་དགོས་ཀྱི་ཡོད་ཟེར་དུས་མི་ལ་ཕར་དགོས་ཀྱི་ཡོད་པ་དེ་ང་ཚོས་ཚོར་གྱི་ཡོད་ཙང་དེ་བཤད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་དེ་གི་སྒང་ནས་ག་རེ་བྱས་ན་དཔེར་ན་སྤུ་གུ་ཅིག་ཡིན་པ་ཡིན་ནའང་ཡང་སྤུ་གུ་ཅིག་ཡིན་ན་ལག་པ་དེ་ལ་རྨ་ཏིག་ཙི་ཅིག་བཟོས་པ། རེད་པ། ཡང་མིན་ན་ཆུ་བང་འདྲ་བོ་ཆུང་ཆུང་འདྲ་བོ་དེ་དམར་ཤོག་ཅིག་ཐོན་ཡོང་ན་ལམ་སང་ག་རེ་རེད་ཟེར་ན་མི་ལ་བསྟན་གྱི་རེད། བསྟན་བྱས་ཨ་མ་ང་འདི་ཚ་གི་འདུག་གཅིག་བྱེད་ཀྱི་འདུག་གཉིས་འདུག་དེ་ག་རེ་བྱས་ནས་བསྟན་གྱི་ཡོད་རེད་ཟེར་ན། ཨོ་སྙིང་རྗེ་ཟེར་རོགས་ཅིག་ང་ཚོ་གདུང་སེམས་མཉམ་སྐྱེད་སྐྱེ་ལས་བསྟན་མཁན་ཞིག་དགོས་ཀྱི་ཡོད་ཙང་དེ་བསྟན་གྱི་ཡོད་རེད། བྱས་ཙང་འདི་ད་སྤུ་གུ་གི་རྣམ་འགྱུར་དེ་གསལ་པོ་ཞེ་པོ་ཅིག་སྟོན་པ་ཅིག་རེད་བ། སྤུ་གུ་གི་བསམ་བློའི་ནང་ལ་ག་རེ་ཡོད་པ་དེ་ལུས་ཀྱི་རྣམ་འགྱུར་ངང་ནས་སྟོན་གྱི་ཡོད་པ་དེ་རེད། ད་དེ་མ་གཏོགས་ང་རང་ཚོ་རྒན་པ་གི་ངོས་ནས་བཤད་པ་ཡིན་ན་ལས། ད་དེ་ག་རེ་ཟེར་དགོས་རེད་པས། རང་བཞིན་གྱི་སེམས་ཀྱི་གཏིང་ནས་དགོས་ཀྱི་ཡོད་པ་དེ་ཏག་ཏག་རེད་ཟེར་ན་ཞིབ་ཕྲ་གི་སྒོ་ནས་ཁོ་ཅི་ལྟ་ཅིག་བཤད་རྒྱུ་དང་གཏིང་རིང་པོ་ཅིག་དགོས་མ་གཏོགས་རང་བཞིན་གྱི་ཆ་ནས་དགོས་ཀྱི་ཡོད་པ་དེ་འདི་རེད། བྱས་ཙང་མི་ཚང་མ་གི་བསམ་བློའི་ནང་ལོགས་ནས་ཡིན་གཅིག་མིན་གཅིག་དགོས་མཁོ་ཡོད་པ་གནས་སྟངས་ཅིག་རེད། བྱས་ཙང་ང་ཚོ་སུ་ཞིག་གིས་སྐྱོན་བྱེད་ཀྱི་ཡོད་ན་རེད། གང་ལྟར་ག་རེ་ཡིན་པ་ཡིན་ན་ལས་ཨ་ནི་ག་རེ་ཡོད་པ་རེད་ཟེར་ན། མདོར་ནས་བཤད་ན་ཚང་མའི་དམིགས་ཡུལ་དང་མ་སོང་ན་རེ་བ་གཅིག་རྒྱག་ཡས་དེ་ཆགས་ཀྱི་ཡོད་རེད། འོ་ད་ཁྱོད་རང་ཁག་མེད་སྙིང་རྗེ། ཁྱེད་རང་གིས་འདི་བྱས་ཤག་འདི་བྱས་ཤག་ད་ན་སྤུན་མཆེད་གཉིས་བར་ལ་ཡིན་པ་ཡིན་ན་དེ་ཡོད་རེད་པ། ད་ཁྱེད་རང་ལ་ཁག་ག་རེ་ཡོང་ས་ག་ཟེར་ཟེར་དུས་རང་བཞིན་གྱིས་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཁོ་དེ་བསམ་ཤེས་དེ་ག་རེ་ཟེར་གདུང་སེམས་མཉམ་སྐྱེད་ཟེར་དེ་སླེབས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་ད་དེ་ཡིན་དུས་མཐའ་སྡོམ་གྱི་དེ་ལ་ཡང་རྩ་དོན་དང་མ་སོང་ན་སྡོམ་དེ་ག་རེ་སྐྱོན་ཤག་ཟེར་ན་མི་གཞན་པ་གི་བསམ་ཚུལ་བྱས། དང་པོ་དེ། གཉིས་པ་དེ་མི་གཞན་པ་གི་འདུན་པ། འོ་དེ་ལ་ཡང་ག་དུས་ཡིན་ན་ཡང་གོ་ཤེས་ཉན་ཤེས་བྱེད་ཐུབ་པ་ཅིག་དགོས་པ་རེད། སིམ་པ་ཐེ་ཊིག་སི་ད་ག་ད་བསམ་ཤེས་བྱེད་ཐུབ་མཁན་ཅིག་དགོས་པ་རེད། དེ་རེད། བྱས་ཙང་ང་ཚོ་གི་ཨོ་ཁོའི་སྐད་ཆ་དེ་ལ་རིན་ཐང་ཡོད་མ་རེད། ཤི་ཁ་ཡོད་མ་རེད། ག་རེ་ཡོད་རེད་ཅེས་ཟེར་གྱི་ཡོད་རེད་པ། དེ་འདྲ་མ་ཡིན་པ། འོ་ན་ག་རེ་དགོས་པ་རེད་ཟེར་ན། ཁོས་བཤད་པ་དེ་ལ་ཡང་ཁོ་རང་ཁོ་རང་གནས་བབ་ཅིག་གི་སྒང་ནས་བཤད་ཀྱི་ཡོད་རེད། ཁོ་རང་ཁོ་རང་བསམ་བློའི་གནས་ཚད་སྒང་ནས་ཅིག་བཤད་ཀྱི་ཡོད་རེད། ཁོ་རང་ཁོ་རང་གི་ཁོར་ཡུག་ཅིག་དང་རྒྱབ་ལྗོངས་ཅིག་གི་སྒང་ནས་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ལ་ཡང་ཁོ་རང་ཁོ་རང་རིན་ཐང་ཅིག་བཞག་དགོས་ཀྱི་ཡོད་རེད་ཟེར་གྱི་དེ་རེད། དེ་ཡིན་དུས་ག་བ་གུས་ཞབས་བྱེད་མཁན་ཅིག་དང་ག་བ་གུས་ཞབས་ཟེར་དུས་བརྩི་མཐོང་བརྩི་ས་གི་སྤྱི་ཚོགས་དེ་ལ་མི་དེ་མི་ཡིན་ན་རེད། ཁྱིམ་ཚང་ཡིན་ན་ག་བ་ཡིན་ན་དེ་ལ་མང་ཙམ་འགྲོ་གི་རེད་པ། དེ་ཁོ་རང་བཞིན་མི་གི་ཁྱད་ཆོས་ཅིག་ཆགས་ཀྱི་ཡོད་རེད་པ། འོ་དེ་འདྲ་བྱས་བྱས་འགྲོ་གི་ཡོད་ས་རེད། འོ་ལགས་སོ། ད་དེ་རིང་དེ་ཙམ་ཡིན། ད་གང་ལྟར་འདི་ཚོ་བྲིས་ཏེ་གང་ལྟར་ག་རེ་བཤད་ཡོད་ཟེར་ན། ཉིན་རེའི་འཚོ་བ་དངོས་དང་འབྲེལ་བ་ཡོད་པའི་གནས་སྟངས་ཅིག་རེད། ཨ་ནི་དམིགས་བསལ་གྱིས་ད་འདི་ཚོ་བྲིས་ཏེ་ང་ཚོ་འདི་ད་གོ་ཁ་ཐུག་ཁ་ཐུག་རྩོམ་པ་པོ་གིས་ག་རེ་བྱས་པ་རེད་ཟེར་ན། ཆ་འཕྲིན་མང་པོ་བསྡུས་བྱས། ཨ་ནི་ཁོ་ཡིག་ཐོག་ལ་ཕབ་བཞག་དུས། ཨ་ནི་ཁོ་རྡོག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 ་ཟ་ཡས་ཡོད་མ་གཏོགས། ང་རང་ཚོ་མིའི་ནང་ལ་ང་རང་ཚོ་སྤྱི་ཚོགས་ནང་འདི་ཤུགས་ཆེན་པོ་ཡོད་བསྡད་པ་རེད་པ། ཨ་ནི་ག་རེ་ཡོད་རེད་ཟེར་ན། རིག་གཞུང་གི་སྒང་ནས་བཤད་པ་ཡིན་ན་འདི་ཚོ་བྲིས་ཏེ་ང་ཚོ་གཏིང་རིང་པོ་འདུག་བ། ག་རེ་ཟེར་དགོས་རེད། སློབ་གསོ་གི་རིགས་དེ་རེད་བ། འོ་བྱས་ཙང་ཀ་དེ་ཚོ་གི་དེ་ད་ས་སྐྱ་གི་དེ་ག་རེ་ཟེར། ས་སྐྱ་ཚིག་ག་ཟེར། ས་སྐྱ་ལེགས་བཤད་ཟེར་རོ། ད་ལེགས་བཤད་འོ་དེ་ཚོ་བྲིས་ཏེ་དཔེ་མི་སྲིད་རེད། ད་འཚོ་བ་ག་དུས་ལ་ཡོལ་བ་མེད་པའི་དེ་འདྲ་རེད་འདུག་པ། འོ་དེ་འདྲ་ཆགས་ཅིང་དེ་འདྲ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག་ཞུ་ཡིན། ཐུགས་རྗེ་ཆེ།